བོད་རང་བཙན་དང་རྒྱལ་ཁབ་མེད་པའི་གནས་སྟངས་འོག་བློ་དགའ་རང་བཙན་ལགས་ནས་ནིའུ་ཡོག་ཏུ་གནས་པའི་མཉམ་འབྲེལ་རྒྱལ་ཚོགས་མདུན་གྱི་ཁྲིད་གཞུང་ལམ་བུ་ཕྲ་མོ་ཞིག་གི་སར་བོད་ཆས་གྱོན་པ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྒྲེངས་པ། རིམ་པས་སྐུ་ལུས་མེར་སྲེག་གནང་ནས་སྐུ་ཚེ་མ་ཟིན་པར་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་བར། ཁེ་ན་ཌའི་མངའ་སྡེ་ཨོན་ཊེ་རི་ཡོ་ས་གནས་ཊའི་ཀོན་ཧའེ་པཱག་དང་པཱག་ཌལ་གྲོས་ཚོགས་ཀྱི་འཐུས་མི་ལྕམ་ཨ་ལེག་ས་གྷི་ལེར་མོ་མཆོག་ནས་བློ་དགའ་རང་བཙན་ལགས་ཀྱིས་རྒྱ་ནག་གཞུང་གི་བཙན་གནོན་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་མཆོད་འབུལ་གནང་བར་བོད་མི་ཚོ་དང་ལྷན་དུ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ཁོང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཛིན་མཆོག་ནས་རྒྱ་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དེ་ནི་བོད་མི་རིགས་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ཡིན་པ་ངོས་འཛིན་གྱིས་གང་མགྱོགས་མཚམས་འཇོག་དགོས་པའི་སྐུལ་མ་གནང་དགོས་པའི་རེ་འདུན་དང་། འཐུས་མི་ཁོང་རང་ཉིད་ནས་ཀྱང་བློ་དགའ་རང་བཙན་ལགས་ནས་སྐུ་ལུས་མེར་སྲེག་ཕུལ་བའི་གནས་སྟངས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་སྙན་སེང་ཞུ་འཆར་ཡོད་པ། དེ་མིན་འཐུས་མི་ཁོང་ནས་ཁེ་ན་ཌ་དབུས་གཞུང་ནས་ཀྱང་མཐུན་ཕྱོགས་རྒྱལ་ཁབ་གཞན་དང་ལྷན་དུ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དེ་བཞིན་མཚམས་འཇོག་བྱེད་རྒྱུར་གནོན་ཤུགས་སྤྲོད་དགོས་པ། འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་བར་འགན་ལེན་འཁྱེར་དགོས་པ། རྒྱལ་མཚམས་བརྒལ་བའི་གནོན་ཤུགས་དང་དྲག་གནོན་བཅས་ལ་རྒྱལ་སྤྱིའི་གཞུང་དང་མི་མང་ནས་ཛ་དྲག་གིས་བོད་མི་ཚོའི་གཞི་རྩའི་རང་དབང་དང་ཐོབ་ཐང་ལ་སྲུང་སྐྱོབ་གནང་དགོས་པའི་རེ་འདུན་ཞུས་པ་བཅས་ཀྱི་གནད་དོན་གསལ་འདུག། དེ་བཞིན་ཚེ་འདས་ཁོང་གི་ནང་མི་དང་གྲོགས་པོ་གྲོགས་མོ། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་བློ་དགའ་རང་བཙན་ལགས་ནས་སྐུ་ལུས་མེ་མཆོད་ཕུལ་བ་དེ། ཉུང་མཐར་ཡང་བོད་མི་171་ལྷག་ཙམ་ཞིག་ནས་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་སླད་སྐུ་ལུས་མེར་སྲེག་གནང་བ་བཞིན། བློ་དགའ་རང་བཙན་ལགས་ནས་རང་ལུས་མེར་སྲེག་མ་གནང་གོང་ཆུ་ཚོད་ཁ་ཤས་སྔོན་ལ་བོད་མི་ཚོས་བོད་རང་བཙན་དང་འཐབ་རྩོད་ཀྱི་ལས་འགུལ་ལ་སྔར་བས་རྒྱུན་འཁྱོངས་གནང་དགོས་པ་དང་། བོད་མི་ཚོའི་ངོ་བོ་དང་རིག་གཞུང་སྲུང་སྐྱོབ་དགོས་པའི་ཞལ་ཆེམས་ལུང་འདྲེན་གནང་བ་མ་ཟད། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དངོས་སུ་ལག་བསྟར་བྱེད་རྒྱུ་གཏན་འབེབས་བྱས་པ་ལྟར། བོད་པའི་སྐད་ཡིག་དང་ཆོས། ཤེས་ཡོན། རང་དབང་བཅས་ལ་དམ་དྲག་བྱེད་རྒྱུའི་ཁྲིམས་ཡིག་ལ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་གནང་བ་བཅས་ལ་གུས་བརྩི་དང་ཡི་རངས་ཡོད་པ་བཞིན། འཐུས་མི་ཁོང་ནས་རྒྱབ་སྐྱོར་གཙང་མ་ཡོད་པའི་བསྒྲགས་གཏམ་ཤོ་ལོ་ཀ་གཉིས་བྱས་པ་ཞིག་ཁོང་གི་སྤྱི་ཚོགས་དྲ་རྒྱའི་ནང་འགྲེམས་སྤེལ་གནང་འདུག། སྐུ་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་གནས་ཚུལ་བྱུང་མ་ཐག་འདི་ག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཐུན་མོང་ནས་སན་ཇོར་ཇི་རུ་གནས་པའི་རྒྱ་ནག་གཞུང་ཚབ་དོན་གཅོད་ལས་ཁུངས་མདུན་དུ་ཞི་བའི་ངོ་རྒོལ་གནང་བ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་རྒྱ་གཞུང་གི་སྲིད་བྱུས་ཁག་ལ་སྐྱོན་བརྗོད་དང་། སྐུ་ལུས་མེར་སྲེག་གནང་མཁན་ཁོང་གི་ཞལ་ཆེམས་ལ་ས་གནས་བོད་མི་ཚོས་ཡིད་ལ་བཞག་ནས་བོད་དོན་དང་འཐབ་རྩོད་ལ་ནུས་པ་མཉམ་སྤུངས། དེ་བཞིན་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་ནས་དྲང་བདེན་ལ་རྒྱབ་སྐྱོར་དགོས་པ་དང་། རྒྱལ་སྤྱིའི་གསར་ཁང་ཆེ་ཁག་ནས་དྲང་བདེན་གྱི་ཐོག་ནས་བོད་ཀྱི་གནད་དོན་ལ་ཡིད་གཟབ་གནང་དགོས་པའི་འབོད་སྐུལ་གནང་བ་སོགས་བྱུང་འདུག། ཞི་བའི་སྐད་འབོད་དེ་བཞིན་སྤྱི་ཟླ་7་པའི་ཚེས་3་ཉིན་བོད་མི་དང་བོད་མི་རྒྱབ་སྐྱོར་གནང་མཁན་བརྒྱ་ཕྲག་ཁ་ཤས་ལྷན་འཛོམས་གནང་ནས་རྒྱ་གཞུང་ལ་ངོ་རྒོལ་དང་སྐུ་ལུས་མེ་མཆོད་གནང་མཁན་ལ་མྱ་ངན་གུས་འདུད་གནང་བ་སོགས་བྱུང་འདུག། 7་པའི་ཚེས་2་ཉིན་གྱི་ཕྱི་དྲོ་བློ་དགའ་རང་བཙན་ལགས་ནས་སྐུ་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་གནད་དོན་བྱུང་མ་ཐག་བོད་མི་སྒེར་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཐུན་མོང་ནས་ཛ་དྲག་གི་སྨོན་ལམ་གསོག་སྒྲུབ་གནང་བ་སོགས་བྱུང་སོང་། ད་དུང་བློ་དགའ་རང་བཙན་ལགས་ནས་སྐུ་ལུས་མེར་སྲེག་གནང་བའི་གནད་དོན་བྱུང་མ་ཐག་ཁེ་ན་ཌའི་ནང་གནས་སྡོད་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་། རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་སྐད་འབོད་གནང་བ། དེ་བཞིན་སྨོན་ལམ་གསོག་སྒྲུབ་གནང་བ་བཅས་ཀྱི་ཐོག་ནས་སྐུ་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་སུ་རྗེས་དྲན་གྱི་མྱ་ངན་གནང་བ་སོགས་ཀྱི་ལས་འགུལ་རིམ་པས་སྤེལ་བཞིན་འདུག། གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལ་ཡིན། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས།